ཁྱོད་ལོ་རིམ་གང་གི་རེད། དྲུག་པ། ལོ་རིམ་དྲུག་པ་རེད། དེ་ནས་ཁྱེད་ཚོ་ལོ་རིམ་དྲུག་པ་བོད་ཡིག་གི་ནང་གི་དེ་འདྲ་ཤོ་ལོ་ཀ་བློ་འགྲོ་རྒྱུ་ཡོད། ཡོད། ཡ། རིན་ཆེན་དགུ་འགྱུར་ཆ་འཕྲོ་ཅན། འབྲུག་པའི་གཡུ་འོད་བྱེད་པ་བཞིན། ལེགས་བཤད་གཏམ་གྱི་རྒྱུ་བ་ནི། ལོ་གསར་འབྲུག་པའི་མཛེས་རྒྱན་ཡིན། ང་ཚོ་བོད་ཡིག་གི་གསར་གཏོད་པ་པོ་སུ་རེད། ཐོག་མ་བསམ་པ། དེ་ནས་བོད་ཀྱི་རྒྱལ་རབས་ཐོག་མ། གཉའ་ཁྲི་བཙན་པོ། ཁྱེད་ཚོ་བོད་ཡིག་གི་སློབ་ཚན་ནང་གི་དེ་འདྲ་ཤོ་ལོ་ཀ་བློ་འགྲོ་རྒྱུ་ཡོད། ཡོད་རེད། ཡ། སྣོད་ཀྱི་འཇིག་རྟེན་ཚོན་པོ་མཐོ་སྒང་གི། ཤེལ་དཀར་གངས་རི་ར་བས་ཡོངས་སུ་བསྐོར། རི་རྒྱལ་ལྷུན་པོ་གཡུ་ཡི་མཎྜལ་བཞིན། ས་འཛིན་རྒྱན་གྱི་འཛམ་གླིང་རྒྱན་ཕུད་ཡིན། བདེ་མོ། ཁྱོའི་མིང་ལ་ཅི་ཟེར་རེད། ཟླ་བ་ལྷ་མོ། ཟླ་བ་ལྷ་མོ་རེད། མཚན་མོའི་ལམ་འགྲོ་དཀའ་ཚེགས་ཆེ། ནོར་བུའི་སྣང་བ་བརྟས་པ་དེ། གསུང་རབ་བདེ་བླག་རྟོགས་པའི་ཕྱིར། ལམ་སྟོན་སྒྲོན་མེ་མིག་ལྟར་གྱིས། རིན་ཆེན་དགུ་འགྱུར་ཆ་འཕྲོ་ཅན། འབྲུག་པའི་གཡུ་འོད་བྱེད་པ་བཞིན། ལེགས་བཤད་གཏམ་གྱི་རྒྱུ་བ་ནི། ལོ་གསར་འབྲུག་པའི་མཛེས་རྒྱན་ཡིན། བཙུན་པའི་རབ་ཏུ་བརྡལ་བ་ཡི། རིན་ཆེན་རལ་གྲིའི་འཁྲི་ཤིང་གིས། ཡང་ཡང་སྦྱངས་པའི་ཤེས་རབ་ཀྱིས། རྨོངས་པའི་དྲི་བ་གཅོད་པར་བྱེད། ཨོ། དཔེ་མི་སྲིད་ཡག་པོ་འདུག་ཤུགས་རྒྱོབ་ཨ།